ལགས་སོ། ལྷན་རྒྱས་ཕྱི་དྲོ་བདེ་ལེགས། དེ་ནས་དཔལ་དྭགས་ལྷ་སྒམ་པོ་གི་གདན་རབས་19པ་སྒམ་ཉུང་གྲགས་པ་རྒྱལ་མཚན་གྱི་རྣམ་ཐར་ཞུ་གི་ཡིན། དེ་ནས་ཁོང་དྭགས་ལྷ་སྒམ་པོ་གདན་རབས་སུ་བཞུགས་པ་ཡིན་དུས། དེ་ནས་གདན་རབས་གསོལ་འདེབས་ཀྱི་ནང་ལོགས་ལ་གྲུབ་པའི་ཆོས་ཉིད་གྲགས་པ་རྒྱལ་མཚན་དང་ཟེར་ད་དེ་འདྲས་གསུངས་བཞག་པ་རེད། ཁོང་འཁྲུངས་པའི་ཡུལ་དེ་དྭགས་ལྷ་སྒམ་པོ་གི་ནུབ་ངོས་སླད་མེད་རྒྱལ་བའི་ལྡུམ་ར་ཟེར་ས་དེ་ན་ཡབ་མཚུངས་མེད་ཆོས་རྗེ་བསོད་ནམས་རིན་ཆེན་གྱི་གཅེན་པོ་དབོན་ཆེན་ཏཱ་ལམ་པ། འོ་ཁོང་དང་དེ་ནས་ཡུམ་དཔོན་མོ་དབང་ཕྱུག་སྐྱིད་ཟེར་བ། ད་ཁོང་རྣམ་གཉིས་ལ་སྲས་ལྕམ་སྲིང་ལྔ་བྱུང་བའི་ནང་ལ་ཆེ་ཤོས་འོ་དེ་རེད། དེ་ནས་རབ་བྱུང་8པ་གི་ལྕགས་མོ་ལུག་གི་ལོ་ལ་སྤྱི་ལོ་1451ལོ་ལ་འཁྲུངས། ད་དེའི་སྐབས་སུ་ད་དྭགས་ལྷ་སྒམ་པོ་ལ་བཞུགས་བསྡད་མཁན་གྱི་ཕྱག་རྒྱ་ཆེན་པོ་རྣལ་འབྱོར་པ་དེ་ཚོ་ལ་དཔེ་གཟིགས་སྣང་ལ་ད་དེ་འདྲ་མང་པོ་ཞེ་པོ་ཅིག་བྱུང་། ཟངས་ལུང་གི་རྟགས་སུ་ཤུག་པ་ཅིག་སྐྱེས་པ་རེད། དེ་དཔེ་ངོ་མཚར་ཆེན་པོ་ཞེ་པོ་བྱུང་བ་རེད། དེ་འདྲ་གསུངས་བཞག་པ་རེད། རྗེ་ཆོས་ཀྱི་སེང་གེ་མ་གཏོགས་པ་དེ་ནི་རྗེ་མཉམ་མེད་དྭགས་པོ་རིན་པོ་ཆེ་ཁོང་གསུམ་ནས་ཡབ་དབོན་ཆེན་ཏཱ་ལམ་པ་ཡན་ཆད་ཀྱི་གདུང་རྒྱུད་ད་གདན་སའི་ཁྲི་ལ་ཕེབས་པ་གཉེར་བ་མཛད་པ་དེ་ཚོ་ཚང་མ་གི་འཁྲུངས་ཡུལ་དེ་ད་ལྷོ་རྒྱུད་གཉིས་ཡས་ཀྱི་ཡུལ་བོད་ཉིད། ད་དེ་ནས་སྐུ་འཁྲུངས་ནས་དེ་ནས་གདན་ས་དྭགས་ལྷ་སྒམ་པོ་ལ་ཚུར་སྤྱན་དྲངས་པའི་ཤ་སྟག་རེད། ད་ཁོང་གི་ཡབ་དེ་དེ་དྭགས་པོ་ལུང་པ་ལ་ཚུར་ཕེབས་ནས་དེ་ནས་དྭགས་ལྷ་སྒམ་པོ་ནུབ་ངོས་ཀྱི་གླན་ལུང་པའི་གི་གླན་སྨད་ལ་དེ་ནས་གཞིས་ཆགས་ནས་བཞུགས། དེ་ཚུན་ཆད་ལ་དེ་ནས་གདུང་རྒྱུད་འོ་སྤྱན་སྔ་ན་རིམ་ཚང་མ་ཕལ་ཆེ་བ་ད་དེ་ནས་ས་ཆ་དེ་ན་འཁྲུངས། དེ་འཁྲུངས་པ་ལ་བརྟེན་ནས་དེ་ས་ཆ་དེ་ལ་སླད་མེད་རྒྱལ་བའི་ལྡུམ་ར་ཟེར་བ་ད་མཚན་དེ་འདྲ་བྱུང་སོང་བ་རེད། ད་དེ་ནས་ཁོང་དགུང་ལོ་4ལ་དེ་ནས་དྭགས་ལྷ་སྒམ་པོ་ལ་ཆོས་རྗེ་རིན་པོ་ཆེ་བསོད་ནམས་རིན་ཆེན་གྱི་སྤྱན་སྔར་བྱོན། ད་ཆུང་དུས་ནས་ཀྱི་ངོ་མཚར་མང་པོ་ཅིག་བྱུང་བ་དེ་འདྲ་ལོ་རྒྱུས་འདུག་ད་དེའི་སྐབས་སུ་ཕྱག་གཡོག་ད་དེ་འདྲ་ཅིག་ལྐོག་ལ་རྔམ་པ་དེ་འདྲ་འགའ་རེ་གིས་ཁོང་ལ་བརྙས་པ་འདྲ་བོ་བྱས། དེ་འདྲ་བྱས་པ་བརྟེན་ནས་ཁྲབ་ཀྱི་འདྲ་བོ་ཅིག་གིས་བརྟེན་ནས་ད་ཡི་གེ་བསླབ་ཡ་རེད། རྩིས་བསླབ་ཡ་དེ་ཚོ་བསླབ་དུས་དེ་ཞི་ཡ་ལ་དཔེ་དཀའ་ལས་ཁག་པོ་འདྲ་བོ་དེ་འདྲ་བྱུང་བ་རེད། དཀའ་ལས་ཁག་པོ་བྱུང་དུས་དེ་ནས་རྗེ་རིན་པོ་ཆེ་གིས་དེ་ཞལ་ཏ་གནང་ནས་ད་དགེ་སློང་དགེ་རྒན་ལ་བསྟེན་ན་ཡག་པོ་ཡོད་རེད་གསུངས། དེ་དེ་ལ་བརྟེན་ཏེ་དེ་ནས་ཁྲིད་ཀློག་གཉིས་ཀ་ཡག་པོ་ཅིག་ཤེས་པ་བྱུང་། དེ་ནས་དགུང་ལོ་8ལ་ཕེབས་དུས་ད་མཚུངས་མེད་ཆོས་རྗེ་རིན་པོ་ཆེ་རེད། གཙང་ཆེན་ཆོས་ཀྱི་དབང་ཕྱུག་རེད། མཁན་ཆེན་ཀུན་དགའ་སེང་གེ་རྣམས་ཀྱི་དྲུང་དུ་དེ་ནས་ཡོངས་རྫོགས་ཀྱི་དགེ་བསྙེན་འོ་བར་མ་རབ་བྱུང་གི་སྡོམ་ཁྲིམས་དེ་ཚོ་ཞུས་དུས་མཚན་ལ་ཟླ་འོད་རིན་ཆེན་ལྷུན་གྲུབ་རྒྱལ་མཚན་དཔལ་བཟང་པོ་ཟེར་གསོལ་འདུག་དེ་ནས་གཙང་ཆེན་པ་ཆོས་ཀྱི་དབང་ཕྱུག་དང་ལྷན་དུ་དེ་ནས་རིན་ཕུག་ཙ་རི་རིན་ཕུག་དང་མཚོ་མཁར་འོ་ཙ་རི་ཟངས་རྙིང་དེ་ཚོ་ལ་ཕེབས། དེ་ནས་ཁོང་ལས་ཁོང་ཚོས་དེ་དབང་དང་ལུང་འོ་མན་ངག་ལ་སོགས་པ་ད་ཅེ་རེ་རེ་གསན་གིན་གསན་གིན་འདྲ་བོ་ན། ལྷག་པར་དུ་དེ་ནས་ཕོ་བྲང་ཙ་རི་གཡུ་མཚོ་ལ་བཞུགས་དུས་དེ་ནས་ལྷན་སྐྱེས་ཀྱི་ཡེ་ཤེས་དེ་ཚོ་ངོ་འཕྲོད་པ་བྱུང་བ་རེད། ཙ་རི་ཡུལ་སྨད་ལ་འཇམ་དབྱངས་དམར་སེར་གྱི་བཟླས་ལུང་ཞུས་ནས་བསྙེན་པ་བྱས་དུས་ཕ་རི་བྲག་གི་ངོས་ལ་འཇམ་དབྱངས་སྐུ་རང་བྱུང་ཅིག་ཀྱང་མཇལ། ད་དེ་གི་རྐྱེན་བྱས་ནས་དེ་ནས་ཁོང་ལ་འཆད་རྩོད་རྩོམ་པ་ལ་ཅིག་གོ་བ་རབ་རིབ་ཅིག་ཡར་སྐྱེ་ཡག་གི་འགོ་ཚུགས་སོང་གསུངས། ད་དེ་ནས་ཚུར་དྭགས་ལྷ་སྒམ་པོ་ཕེབས་པའི་སྐབས་སུ་དེ་ནས་ཆོས་རྗེ་སྤྱན་སྔ་རིན་པོ་ཆེ་ཁོང་རྣམ་པ་གི་ཚོགས་པ་དགེ་འདུན་རྐང་པའི་ཁྲོད་ལ་ད་སློབ་སྦྱོང་བྱ་དགོས་རེད། དེ་ནང་ལ་ད་སློབ་སྦྱོང་ལ་བཏང་གནང་བ་ནང་བཞིན་ཕེབས་ནས་དེ་ནས་དགེ་འདུན་སྒང་ལ་མཁན་ཆེན་ཁྲོམ་ཡོན་པ་དང་དགེ་སློང་བསྟན་འཛིན་བཟང་པོ་དེ་ཚོ་སྐུ་མདུན་ལས་དེ་ནས་དགེ་ཚུལ་གྱི་བསླབ་པ་དེ་ཚོ་བཞེས། དེ་ནས་མཁན་སློབ་དེ་གཉིས་ཀའི་སྐུ་མདུན་ནས་དེ་ནས་སློབ་སྦྱོང་མང་པོ་གནང་། ལྷག་པར་དུ་དེ་མཁན་ཆེན་རིན་པོ་ཆེ་སྐུ་མདུན་ལ་རྗེས་གནང་གི་ཕྱག་ལེན་དེ་ཚོ་ཞིབ་པོ་ཞིག་གནང་། འོ་དེ་འདྲའི་སློབ་སྦྱོང་གནང་རེད། དེ་ནས་དྭགས་ལྷ་སྒམ་པོ་ལ་ཕར་གདན་འདྲེན་ཞུས་ནས་དགུང་ལོ་14པའི་གི་ཐོག་ལ་ད་རབ་བྱུང་8པའི་ལྕགས་འབྲུག་རེད་འདུག་སྤྱི་ལོ་1460གི་ལོ་ལ་དེ་རྗེ་སྒམ་པོ་པའི་གི་ཡང་ངེས་དོན་སྙིང་པོའི་བསྟན་པ་འཛིན་ཡག་གི་ད་ཁྲི་ཅིག་ཡོད་རེད་པ། ཆོས་ཁྲི་ལ་མངའ་གསོལ་གནང་རེད། གདན་རབས་ཁྲི་ལ་མངའ་གསོལ་གནང་། འོ་ད་དེ་འདྲ་བྱས་རེད། ད་དེ་སྐབས་སུ་ཆོས་རྗེ་རིན་པོ་ཆེ་སྐུ་མདུན་ལ་རྒྱུད་འབུམ་རེད། མདོ་མང་རེད། འདུལ་བ་ལུང་རེད། རྗེ་སྒམ་པོ་པའི་བཀའ་འབུམ། དེ་ནས་གསང་སྔགས་གསར་རྙིང་གི་དབང་ལུང་། མགོན་པོ་གྲི་གུག་ཅན་གཙོ་འཁོར་གྱི་དབང་ལུང་མན་ངག་ཚང་མ་གསན་རེད། ད་དེ་དྭགས་ལྷ་སྒམ་པོ་གི་སྲུང་མ་གཙོ་བོ་དེ་མགོན་པོ་གྲི་གུག་ཅན་གཙོ་འཁོར་གསུམ་དེ་རེད་པ། འོ་དེ་ཆགས་སོང་རེད། དེ་གི་དབང་ལུང་མན་ངག་དེ་ཚོ་གསན། དེ་སྐབས་སུ་ཡིན་ན་འོ་བླ་མ་ལ་མགོན་པོ་དངོས་སུ་མཇལ་བ་དེ་འདྲ་བྱུང་རེད། སྤྱོད་འཇུག་དང་ཐར་པ་རྒྱན་ལ་སོགས་པ་དེ་འདྲ་ཐུགས་སྦྱོང་གནང་། དེ་ནས་ཕྱག་ཆེན་ཆོས་དྲུག་དེ་ཚོ་གི་ཁྲིད་དེ་ཚོ་ཡང་གསན་ཡོང་དུས་དེ་ནས་ཁོང་ལ་ཅིག་འཛིན་པ་དེ་ཚོ་ཚང་མ་དག་ནས་ཅིག་སྒོམ་པའི་གི་འཛིན་པ་དེ་ཚོ་དག་པའི་རྟོགས་པ་མཐོན་པོ་དེ་འདྲ་སྤྱོད་པ་ཅིག་བྱས་ན་ད་ཕྱི་ཆོས་པ་འདུག་བསམ་སོང་ན་འོ་ད་དེ་འདྲའི་འདྲ་བོ་བྱུང་རེད། དེ་ནས་ཅིག་རབ་ཐང་རེད། སྒྲུབ་གླིང་རེད། སྐུ་རབས་དེ་ཚོ་ལ་མང་པོ་ལ་ཅིག་གདན་འདྲེན་ཞུས་སོང་། ད་ཁོ་གདན་ས་གི་ཁྲི་ཐོག་རེད་པ། གདན་འདྲེན་ཞུས་ཡོང་དུས་དེ་ནས་གདན་ས་བ་སྔོན་དུ་དེ་ཚོ་གདན་འདྲེན་ཞུས། དེ་འདྲ་ཚང་མས་མོས་པ་བྱས་བསྡད་པའི་སྐབས་སུ་སྒམ་པོ་ཆོས་ཀྱི་དབང་ཕྱུག་གི་སྤྲུལ་སྐུ་རེད་འདུག་དེ་འདྲས་ཀྱི་དད་པ་བྱས། ད་དེ་འདྲས་བྱས་སོང་དུས་དེ་དུས་དེ་ཁོ་རང་གིས་གསུངས་རེད། ད་ང་ད་ལྟ་རྟོགས་པ་མཐོན་པོ་རེད། དེ་ནི་སྨྱོན་པ་རེད་ཟེར་གྱི་འདུག་ད་དེའི་སྐབས་དེ་དུས་དཔེ་ཚུལ་འཆོས་བྱས་དུས་དེ་ནི་དཔེ་གུས་པ་ཆེན་པོ་ཞེ་པོ་ཅིག་བྱེད་ཀྱི་འདུག་འོ་ད་དེ་འདྲས་གསུངས་གནང་འདུག་བ། དེ་ནས་དགུང་ལོ་16ལ་དེ་ནས་ལོང་པོ་ལ་གདན་འདྲེན་ཞུས་འདུག་ད་ལོང་པོ་ཟེར་ན་ཀོང་པོ་ཉང་པོ་ལོང་པོ་གསུམ་གྱི་ནང་ལོགས་ལོང་པོ་དེ་རེད་བ། དེ་ནས་གྱང་མཁར་བའི་དགོན་པ་གསར་དུ་བཏབ་པ་ལ་དེ་ནས་རྒྱང་གྲགས་ཀྱི་ས་ནས་རབ་གནས་ཟེར་དུས་དཔེ་ངོ་མཚར་ཆེན་པོ་འདྲ་བོ་བྱུང་། དེའི་སྐབས་དེ་ནང་ལ་དེ་ཀུན་མཁྱེན་བསོད་ནམས་རིན་ཆེན་ད་ཞི་བར་གཤེགས་སོང་རེད། ཕར་གདན་འདྲེན་ཞུ་བ་སླེབས་དུས་ཁོང་གི་ཐུགས་དགོངས་ལ། འོ་ད་རྗེ་གོང་མ་ཞལ་མཇལ་བའི་སྐབས་སུ་ཞིང་མཇལ་བའི་སྐབས་སུ་དེ་ནས་ང་ད་ཞལ་ཆེམས་ཙམ་ཡང་ཉན་རྒྱུ་མེད་པའི་ཚ་བོ་ཐབས་སྐྱོ་བོ་འདྲ་བོ་ཅིག་རེད་སོང་བའི་ཐུགས་སྐྱོ་བོ་འདྲ་བོ་བྱུང་། དེ་འདྲའི་རྒྱང་འཕུད་འདྲ་བོ་དེ་འདྲ་མཛད་དུས་དེ་འཁོར་ཐམས་ཅད་ཡང་དཔེ་དད་པ་དག་སྣང་ཆེན་པོ་ཞེ་པོ་ཅིག་སྐྱེས། དེ་ནས་ཁོང་མནལ་ལམ་ལ་དེ་ནས་དངོས་སུ་ཞལ་མཇལ་ནས་བཀའ་སློབ་མང་པོ་གནང་བའི་དེ་འདྲ་བྱུང་དུས་དེ་ནས་ཐུགས་དེ་ཚོ་ལྷོད་ལྷོད་འདྲ་བྱུང་། དེ་ནས་ཉེ་གནས་ཆེན་མོ་བསོད་ནམས་དཔལ་ལྡན་ལ་བཀའ་འཁྲོལ་གནང་། དེ་ནས་དགོངས་རྫོགས་ཀྱི་ལས་ཀ་དེ་ཚོ་རིམ་པས་བྱེད་ཡོང་དུས་ད་མཁས་གྲུབ་གཙང་ཆེན་པ་ཆོས་ཀྱི་དབང་ཕྱུག་གདན་དྲངས་ནས་ཡོམ་ནས་ཚུལ་ད་དེ་འདྲའི་དཀའ་ལས་གནང་སྟེ་མཆོད་སྤྲིན་དེ་ཚོ་ཕུལ་བསྡད་པའི་སྐབས་སུ་གཙང་ཆེན་པས་ཀྱི་ད་བླ་མ་དེ་ལྟ་བུ་དེ་གྲོངས་པའི་རྗེས་སུ་ང་ཚོ་དཔོན་སློབ་རྣམས་ཀྱིས་གདུང་རྟེན་ཆེ་བ་ཅིག་མ་བཞེངས་ན་བཀའ་དྲིན་འཁོར་གི་མ་རེད་གསུངས། དེ་ནས་ད་བཟོ་གྲྭ་དེ་ཚོ་བཙུགས་ནས་གསེར་སྡོང་བཀྲ་ཤིས་སྒོ་མང་སྒོ་རེ་རེ་ལ་དེ་ནས་མཉམ་མེད་དྭགས་པོ་ཀུན་དབང་ལ་སོགས་པའི་བཀའ་བརྒྱུད་བླ་མའི་གི་སྐུ་ལོགས་སུ་བསྐྱལ་བཞག་པ་རྒྱུད་སྡེ་གི་མཚན་ཉིད་རྫོགས་པ་ནང་ལ་སྐུ་གདུང་རིན་པོ་ཆེ་ཡར་ཤོག་ཟེར་བཟོས་ནས། འོ་ཁ་སང་གོང་དུ་ཞུས་ཚར་རེད། འོ་དེ་ནང་བཞིན་གྱི་རྟེན་དེ་ཚོ་དཔེ་བཀྲ་ཤིས་པ་བྱིན་ཆགས་པ་ད་དེ་འདྲའི་དུ་གྱུར་སོང་རེད་ཟེར། དེའི་སྐབས་དེ་ནས་ལས་དེ་ཁོང་དཔེ་གཟིགས་པ་འཁྲུལ་ཞིག་གི་བཟོ་འདྲ་དེ་འདྲའི་ཅིག་ཆགས་ཚར་ནས་རྟོགས་པ་འདྲ་བོ་དེ་འདྲའི་ཆགས་ནས་དེ་ནས་ཅིག་ཕྱག་ལས་འདྲ་བོ་གནང་ཡོང་དུས་ཐེག་པ་ཐུན་མོང་གི་འདུལ་བའི་ལུགས་དེ་ཚོ་ལ་ཞེ་དྲག་མི་བརྩི་མཁན། དེ་ནས་ཅིག་སེམས་ཅན་ཐུན་མོང་གི་སྣང་ངོ་ལ་ད་དེ་ཙམ་གྱི་མཐུན་འཇུག་མི་བྱེད་པ། ངོ་སྲུང་དང་འདྲ་ཆགས་དང་ཚུལ་འཆོས་དེ་འདྲས་མ་བྱས་དུས་ད་དེ་འདྲ་བྱེད་དགོས་མཁན་དང་དཔེ་འགལ་བ་བྱུང་ནས། ལྷག་པར་དུ་ཆོས་ཆེན་གྱི་ཁྲི་ཐོག་ལ་ཕེབས་པའི་སྐབས་སུ་དེ་ནས་ནང་སེང་ག་རི་ཁྲོམ་དཀྲོག་མི་མང་པོ་ཅིག་ལ་རྨས་སྐྱོན་འདྲ་དེ་འདྲས་ཕོག་བྱས་དུས་དེ་ནས་ཁོང་ཐུགས་དེ་ཚོ་ཡང་མུག་པོ་བྱུང་། འོད་གསལ་ཕུག་ལ་བཞུགས་པའི་སྐབས་སུ་རྗེ་བཙུན་ཕག་མོ་ལྷ་ལྔའི་ཞལ་གཟིགས་རེད། དེ་ནས་རྟ་མཆོག་འདམ་གྱི་ཨོ་རྒྱན་ཕོ་བྲང་ཟེར་ཡ་དེ་ལ་ཕེབས་དུས་ཡང་ཚེ་དཔག་མེད་དེ་འདྲས་ཞལ་གཟིགས་བྱུང་། དེའི་སྐབས་དེ་དེ་ནས་ཁོང་རྫོང་སྟེང་གི་ད་རྫོང་སྟེང་ལ་ཕེབས་ནས་དེ་ཁོང་གི་མདའ་རྩེད་མདུང་རྩེད་དེ་འདྲས་འདྲ་བོ་ཅིག་བྱས་ཡོང་དུས་དེ་ནས་བདག་བསྐྱེད་དེ་ཚོ་ཁྲིམས་བྱེད་མཁན་དེ་ཚོ་ཡོང་ནས། ད་ཁྱེད་རང་གདན་སའི་སྤྱན་སྔ་རེད་ཟེར། ད་དེ་འདྲའི་གནང་ན་དཔེ་ཚ་བ་རེད་ཟེར། སྡོམ་པ་ཉམས་ཁ་འགྲོ་གི་རེད་གསུངས་བཀའ་བཀྱོན་གནང་ཡོང་དུས་ཁོང་གིས་ད་འོ་ན་སྤྱན་རས་གཟིགས་ཀྱི་ཕྱག་འདའ་གིན་འདུག་སྒྱུ་མ་ཆེན་པོ་དེ་ཚོ་ཕྱག་འདའ་གིན་འདུག་དེ་ཚོ་ཡང་སྡོམ་པ་ཤོར་འགྲོ་གི་རེད་པས། ད་མ་གཞི་ནས་ཁྱེད་རང་ཚོ་སྡོམ་པ་ཟེར་དེ་རང་ངོ་འདྲ་བོ་ཤེས་ཀྱི་མི་འདུག་མི་ཁྱེད་ཚོས་ད་ཆོས་བྱེད་འདི་འདྲས་ཅིག་བྱས་ན་ཡོང་གི་རེད་གསུངས་བཀའ་བཀྱོན་འདྲ་བོ་གནང་དུས་དེ་ནི་ཁོང་རྣམ་པས་ལན་གང་ཡང་མ་བྱས་པ་དེ་འདྲས་ཅིག་ལོག་སོང་བ། དེ་ནས་ཚུར་ཁོང་སྒོམ་སྡེའི་བླ་བྲང་ལ་ཕེབས་དུས་ཐམས་ཅད་འདུས་ནས་སྡེ་པ་ཐམས་ཅད་ཚུར་འདུས་ནས་དེ་ནི། ད་ཁྱེད་རང་གི་མཛད་པ་ཐལ་དྲགས་ཤག་འདུག་ཟེར། དེ་འདྲ་བྱེད་རྒྱུ་མི་འདུག་ཟེར། དེ་ནས་དཔེ་མ་གུས་པའི་རྣམ་འགྱུར་དེ་བྱས་བསྟན་ཡོང་དུས་ཁོང་གི་ཐུགས་དགོངས་ལ་ད་བླ་མ་རིན་པོ་ཆེ་ནི་གཤེགས་སོང་རེད། འདི་ཚོ་ནི་ང་བརྙས་བཅོས་མེད་པ་ཞིག་མི་འདུག་ད་གཞན་དག་ཅིག་ལ་རྒྱུགས་འགྲོ་ན་དགའ་ས་རེད་དགོངས་ནས་དེ་གསང་ཐབས་ཀྱི་ཐོག་ནས་གཉལ་ལ་ཕེབས་སོང་། གཉལ་ལ་ཕེབས་དུས་བྱ་བ་ཁྲི་དཔོན་བཀྲ་ཤིས་དར་རྒྱས་ཀྱིས་དེ་ནས་གདན་འདྲེན་ཞུས། གུས་ཞབས་འདྲ་བོ་ཆེན་པོ་བྱས། འོ་དེ་ནས་སྒྲུབ་གླིང་སྐུ་རབས་གྲུབ་མཐའ་དེ་ཚོ་ཚང་མ་གཉལ་དུ་བཞུགས་པ་ཤེས་དུས་ཚུར་གདན་འདྲེན་ཞུས། གདན་འདྲེན་ཞུ་བའི་སྐབས་སུ་བྱ་བ་ཁྲི་དཔོན་གྱིས་ཡང་། འོ་ད་ཡིན་གཅིག་མིན་གཉིས་པར་གདན་སར་ཕེབས་ན་དགའ་གི་རེད་ཟེར་དེ་འདྲ་བསྐུལ་བ་དང་། ད་དེ་ནས་དྭགས་ལྷ་སྒམ་པོ་ཚུར་ཕེབས་དུས་གྲྭ་པ་དེ་ཚོ་ཚང་མ་ད་ལོག་ལྟ་འདྲ་བོ་སྐྱེས་ནས་དེ་ནས་མ་གུས་པ། འོ་ད་དེ་འདྲས་ཅིག་བསྡད་བསྡད་པའི་སྐབས་དེ་དེ་ནས་ཡང་ཁོང་དྲིན་དྲན་སྤོབས་ལ་སྐུ་མཚམས་བཞུགས་པ་རེད་དེ། དེ་ད་དུང་མང་པོ་ཅིག་གིས་ད་ཅིག་ལས་ལག་ལས་དང་འགྲིག་གི་མི་འདུག་ཟེར། མཛད་སྤྱོད་དེ་ཚོ་ཐལ་དྲགས་པ་རེད་ཟེར་དེ་འདྲས་ཀྱི་རྙོག་དྲ་འདྲ་བོ་ལྷག་ཡོང་དུས། ད་འདི་ན་དགེ་སྦྱོར་གྱི་གཅིག་ནི་དགེ་སྦྱོར་གྱི་ལྷུང་རེད། གཉིས་ནས་ད་ང་རང་ཡང་སྡོད་འདོད་མེད་པ། ད་དེ་ནས་ཀོང་པོ་རྒྱ་ལ་ལ་ཕེབས་ནས་དེ་ནས་འཇའ་འོད་ཀྱི་ཀློང་ནས་དེ་ནས་ཆོས་རྒྱལ་ཀུན་ཐུབ་ངང་གསེར་དུ་གཟིགས་ཟེར་བ། ད་དེ་རྒྱ་ལ་སེང་ལྡེང་རྒྱ་ལ་འབའ་ཐང་ལ་ད་གཤིན་རྗེ་མཇལ་ས་ཡོད་ཟེར་སྦྱོར་བ་ད་དེ་ཡིན་པ་འདྲ། འོ་དེ་ཆུ་དེ་མར་བབས་ཏེ་དེ་འབབ་ཆུ་གི་ནང་ལོགས་ལ་གཤིན་རྗེ་མཇལ་ཡོད་གསུངས་འདུག་འོ་དེ་ན་ཡིན་པ་འདྲ། དེ་ནས་ད་གུ་རུ་རིན་པོ་ཆེ་འདི་དེ་ཚོ་ཞལ་གཟིགས། རྡོ་རྗེ་རྣལ་འབྱོར་མ་དང་དེ་ཚོ་མ་ལྷ་མང་པོ་ཅིག་ཞལ་ཙམ་ཞལ་གཟིགས། དེ་ནས་སེང་ལྡེང་གི་ད་གནས་སྒོ་ཕྱེ་དགོས་རེད་ལུང་བསྟན་བྱུང་ན། དེ་ནས་སྐབས་དེ་དུས་ད་ལྟ་འདྲ་བོ་རྟེན་འབྲེལ་འདྲ་བོ་ཞིག་མ་འགྲིག་པ་བྱས། དེ་ནས་ཡང་བསྐྱར་དེ་ནས་ད་དེ་ན་ལོ་མང་པོ་འདྲ་ཞིག་དེ་ནས་སྒུག་ཡར་མར་འགོར་ཟིན་པ་འདྲ། དེ་དུས་དེ་ནས་གདན་སར་ཡར་ཅིག་ཕེབས་ཡོང་དུས་ཁོང་གི་གཅུང་པོ་ཆོས་རྗེ་བསོད་ནམས་རྒྱལ་མཚན་ལ་དབུས་སུ་མར་ཕེབས་ཡོང་རེད། དེ་སྐབས་སུ་དེ་ནས་རྒྱལ་དབང་རྗེ་ཁྲི་ལ་བཞུགས་བསྡད་རེད་བ། རྒྱལ་དབང་རྗེ་ཁོང་རྣམ་པ་བཀའ་འཁྲོལ་མཛད་ནས་དེ་སྒམ་པོ་པའི་གི་བཀའ་ཤག་གི་བསྟན་པའི་གི་གདན་ས་དེ་ནང་ལ་དེ་ནས་གཅུང་པོ་དེ་ཡར་ཆོས་ཁྲི་ལ་མངའ་གསོལ། དེ་ནས་ཁོང་གི་ཕྱག་ཏུ་འབྱོར་བའི་དངོས་པོ་ཐམས་ཅད་ཁྲི་གདོང་ལ་ཡར་ཕུལ། དེ་ནས་ཁོང་རའི་བཞུགས་ས་དེ་གཙོ་བོ་འདྲ་བོ་དེ་གླིང་སྨད་རང་ལ་མཛད་ནས། དེ་ནས་འོ་གྲུབ་མཐའ་པའི་སྲས་མོ་རིན་ཆེན་དཔལ་མཚོ་ཞེས་བྱ་བ་དེ་ཁོང་གིས་དེ་ནས་རིག་མ་བཞེས་ནས། འོ་དེ་འདྲས་བཞུགས་དགོས་པ། ད་སྐབས་དེ་དུས་གྲུབ་ཆེན་ཉག་རིགས་ཀྱི་སྤྲུལ་པ་གྲུབ་ཆེན་ཆུ་ཕུར་པ་ཟེར་དོ། འོ་ད་དེ་དྭགས་ལྷ་སྒམ་པོ་ལ་ཕེབས་ནས་དེའི་སྐུ་མདུན་ལ་ཡང་ཁོང་གིས་ཆོས་དེ་འདྲས་ཞུས། སྒམ་པོ་རི་ཁྲོད་ལ་བཞུགས་པའི་དགེ་འདུན་དེ་ཚོ་ད་སྒོམ་སྡེར་བཞུགས་ན་ཡག་པོ་ཡོད་རེད་གསུངས། དེ་འདྲས་ཀྱི་ཡར་ཞུ། གྲུབ་ཆེན་ཆུ་ཕུར་པ་གིས་དེ་འདྲས་བྱས་དུས་ཡར་ཞུ་ཡོང་དུས་དེ་ནས་ཡང་སྒོམ་སྡེ་ལ་བཞུགས་ནས་དེ་ནས་གཙུག་ལག་ཁང་ཆེན་མོ་ལ་གསེར་ཏོག་འཛུགས་ཡ་རེད། དེ་ཚོ་ཚང་མ་གི་ཡང་ཕྱག་ལེན་དེ་ཚོ་ཆ་ཚང་གནང་། འོ་དེ་འདྲས་འདྲ་བོ་བྱས། དེ་ནས་སྒོམ་སྡེའི་ནགས་ཚང་དེ་ཚོ་གཤེགས་དུས་དེ་ཚོ་ཡང་ཉམས་གསོ་གནང་ནས། འོ་ཤར་ནས་དེ་རྡོ་གི་གཏེར་ཁ་དེ་ཚོ་བཏོན་པ་རེད། དེ་ནས་སྐབས་ཤིག་དེ་ད་སྤྱན་སྔ་ཁྲི་ལ་བཞུགས་བསྡད་པ་དང་ཁོང་རྣམ་པ་རྒྱབ་སྐོར་ལ་ཕེབས་དུས་མཚོ་ཁ་ལ་དེ་ནས་མཚོ་བྱང་གི་འོ་ཁོང་ཟེར་བསྡད་པའི་སྐབས་སུ་དེ་ནས་གྲུབ་རྟགས་བསྟན་དགོས་རེད་གསུངས་དུས་དེ་ནས་ཕ་བོང་བྲག་ཙམ་ཅིག་བཏེགས་ནས་བཏེགས་པ་མཛད་པ་རེད། འོ་དེ་ནས་སྒྲོལ་མ་ཉེར་གཅིག་གི་ལྷ་ཞལ་དེ་ཚོ་ཞལ་གཟིགས་པ་རེད་ཟེར། ད་དེ་བར་སྐོར་གྱི་ལམ་ཁ་དེ་ན་ཡོད་རེད་བ། ཕ་གི་བ་ལ། འོ་དེ་ན་ཡོད་རེད་བ། དེ་རྡོ་ཆེན་པོ་དེ་འོ་དེ་རེད་གསུངས་འདུག་ད་དེ་འདྲས་ལ་བརྟེན་ནས་ད་སྐབས་དེ་དུས་ལུང་བསྟན་ལ་བརྟེན་ནས་གྱེར་མེད་ལ་དམག་བརྒྱབ་བྱས། དེ་བར་མ་ཆུ་དེ་གནས་ནས་བྱུང་ཞིང་ད་རོང་ཁ་དེ་ཚོ་ཚང་མ་ཆགས་དུས་ཤེས་པ་རེད། འོ་ད་དེ་འདྲས་ཡོང་གི་འདུག་དེ་བྱ་ཡུལ་བའི་དགོངས་པ་རྫོགས་དགོངས་རྫོགས་སྐབས་ལ་དེ་ནི་ད་ཐུགས་ཀྱི་ཞོ་རྩེ་མ་འོ་ད་དེ་འདྲས་ཡང་ཡོད་པ་དེ་ཚོ་ཚང་མ་ཚུར་དྭགས་ལྷ་སྒམ་པོ་ལ་གདན་འདྲེན་ཞུ། དཀའ་ལས་རྫོང་དཀར་དེ་ཚོ་བརྩིགས། འོ་སྟོད་གྱེར་ཐམས་ཅད་ཀྱི་འོ་དེ་ཚོ་ཡང་འབུལ་བ་རྒྱག་དགོས་ཡ་དེ་ཚོ་གི་སྲོལ་བཏོད་རེད། ད་དེ་ཕྱིས་སུ་ཕར་སྐུ་རབ་པ་ལ་ཤོར་སོང་རེད་ཟེར་དོ། དེ་ནས་ཁོང་གི་ཕྱག་དམ་སེང་གོ་མ་ཆེ་ཐག་ཆོད་ཅིག་བཟོས་ནས། སྣེ་གདོང་གོང་མ་ལ་ཕར་བཀའ་རྒྱ་བཏང་ནས་ད་ཁྱེད་ཀྱི་ལྕགས་ཁམས་འབུར་མ་ཞིག་ན་ཁོ་ཅིག་འདུག་གི་ད་དེ་ང་ལ་བསྐུར་དགོས་རེད་གསུངས། ཕྱག་དམ་ཆེན་མོ་རེ་བཏབ་ནས་བང་ཆེན་བཏང་སྟེ་སྣེ་གདོང་གོང་མ་ཡང་ཧང་རེ་སངས་ནས་སྔོན་མ་ང་དེ་འདྲའི་སྤྲིངས་ཡིག་བཏང་མཁན་རྩ་བ་ནས་ཡོད་མ་རེད་ཟེར། ཐོག་མ་མ་སྐྱིད་པ་འདྲ་བོ་དེ་འདྲ་བྱུང་། ཐུགས་མ་དགའ་བྱུང་། དེ་ནས་སྒམ་དང་གོས་ཆེན་དེ་ཚོ་བཙལ་དུས་དེ་འདྲའི་གསུངས་པ་ནང་བཞིན་ཡོད་དུས་ད་དེ་ཡང་ཅིག་མངོན་ཤེས་འདྲ་བོ་དེ་འདྲ་རེད་ཤག་དགོངས་ནས་དེ་ནས་གོས་ཆེན་དེ་ཚོ་གནང་བ་རེད་ཟེར་འདྲ་བོ། འོ་ད་འོ་ཟེར་ཡག་གི་དེ་འདྲའི་ཞུ་སྲོལ་འདྲ་བོ་དེ་འདྲ་ཡོད་བསྡད་པ་རེད་འདུག་དེ་ནས་དར་ནག་ཆེན་མོ་དེ་འདྲ་ཡོད་དུས་དེ་ལ་དར་འཕེན་དེ་ཚོ་བཟོས་ནས། གྲུབ་ཆེན་ཆུ་ཕུར་པ་ལ་ད་སྔར་རྒྱལ་བ་གོང་མ་གཅིག་གིས་རབ་གནས་མཛད་རེད། ད་ད་ལམ་ཡང་རབ་གནས་མཛད་དགོས་རེད་གསུངས་ནས། འོ་དེ་འདྲས་ཀྱི་རབ་གནས་རྒྱ་ཆེན་པོ་དེ་འདྲས་གནང་། ད་གྲུབ་མཐའ་པ་ལ་སོགས་པ་སྡེ་པ་དེ་ཚོ་ཕར་རུབ་ཚུར་རུབ་བྱས་ནས་དཔེ་རྙོག་དྲ་འདྲ་བོ་མང་པོ་བྱུང་དུས་དེ་ནས་ཁོང་གིས་ཡང་དེ་ཚོར་ཕར་མཛད་ནས་འདུམ་འགྲིག་གནང་། རྩོད་པ་ཞི་བ་བྱེད་ཡ་དང་དེ་འདྲས་ཀྱི་གནང་། དེ་ནས་ད་བབས་གནང་བྱས་དུས་དེ་ལ་དྲིན་འཇལ་དགོས་རེད། ད་ཅི་དགོས་ཞུས་དུས་ད་གཞན་མི་དགོས་སྐུ་འདི་དགོས་གསུངས་ནས་ཡང་སྔོན་ཆོས་རྒྱལ་ཁྲི་རལ་པའི་སྐབས་བཞེངས་པའི་སྤྱན་རས་གཟིགས་ཁྱད་པར་འཕགས་པ་དེ་ཡང་ཚུར་གདན་འདྲེན་ཞུས་ཡོང་ཞེས་འོ་དེ་འདྲ་གནང་། དེ་ནས་ཙམ་ཅིག་མར་རབ་གནས་ཀྱི་གནང་སྲོལ་གནང་ནས་ཡང་དེའི་རིང་དུ་རྣམ་སྲས་སྐུ་དགོས་གསུངས་ནས་འོ་གཞི་ནས་དེ་ནས་རྣམ་སྲས་དེ་ཚོ་ཡང་ལྷ་ཁང་གི་རྟེན་གཙོ་ལ་བཞུགས་བསྡད་པ། ད་དེའི་སྐབས་སུ་རི་དྭགས་མང་པོ་བསད་སོ་ཞེས་ཡང་འདྲ་དང་ཁམས་པ་གནས་སྐོར་བ་ཅིག་བསད་དེ་ཡང་དེའི་གྲོགས་པོ་དེ་ཚོ་སྡུག་བསྔལ་བྱེད་དུས་ཡང་དེ་ཡར་གསོས། འོ་ད་དེ་འདྲས་ཀྱི་མང་པོ་ཞེ་པོ་ཅིག་གི་རྣམ་ཐར་ཡོད་དེ། ད་ལུང་པ་ཁ་ཤས་ཀྱིས་ཡང་མ་གུས་བྱས་དུས་ཁོང་གིས་རླན་གྱི་ཆུ་ལ་ཐུགས་དམིགས་གཏད་ནས་ཞལ་བའི་དོན་ནས་དེ་ཚོ་ཞིང་ཐམས་ཅད་ཞིང་ཕན་མ་ཐོགས་པ་དེ་འདྲས་བཟོས་ཀྱང་ལྕང་གླིང་དེ་ཚོ་ཡང་གཙང་པོ་ནང་སྔོ་ཤེར་ཁུ་འགྲོ་ཡ་དེ་འདྲས་ཀྱི་གྲུབ་རྟགས་བསྟན་རེད། ད་དགུང་ལོ་38་ཙམ་ལ་དེ་ནས་གཅུང་ཁྲི་ཐོག་པ་ཞི་བར་གཤེགས་སོང་དུས་དེའི་དགོངས་རྫོགས་དེ་ཚོ་བསྒྲུབས། ནང་རྟེན་ལ་སྟོན་པའི་གསེར་སྐུ་དེ་ཚོ་བཞེངས། ད་ཁོང་རའི་སྲས་ཆེ་བ་དེ་ཟུར་ཆེན་བསོད་ནམས་རྒྱ་མཚོ་མཚུར་ཕུ་ནས་སློབ་སྦྱོང་གནང་བཞིན་པ་དེ་ཚུར་གདན་འདྲེན་ཞུས་ནས་སྒམ་པོ་གདན་ས་ལ་བཀོད། དེ་ནས་ཁོ་རང་སྔར་བཞིན་དུ་ཡང་སྒོམ་སྡེ་ལ་བཞུགས་ནས་དེ་འདྲའི་གི་ཕྱག་ལས་གནང་། ད་དེ་འདྲའི་བཞུགས་བསྡད་རེད། ད་དེ་ནས་ལོ་དེ་ན་ད་ལོ་རང་ག་སོང་རེད། ཁོ་རང་དེ་འཁོར་ཐམས་ཅད་བློ་མ་བདེ་བའི་ཕྱིར་སེམས་ཁྲལ་བྱེད་དུས་དེ་ནས་ཁོང་ཀུན་མཁྱེན་ཆེན་པོ་ཞིག་ན་ད་ལོ་ག་འདྲ་བོ་དེ་བྲོས་སོང་རེད། ད་ཁོང་གི་ངོ་མཚར་བའི་རྫུ་འཕྲུལ་དང་དེ་འདྲའི་གྲུབ་རྟགས་མང་པོ་ཅིག་བསྟན། འོ་དེ་འདྲ་གནང་བསྡད་རེད། ད་འཇིག་རྟེན་པའི་སྣང་ངོ་ལ་སྨྱོན་པ་ནང་བཞིན་འདྲ་བོ་ཆགས་ནས་ཆ་ལུགས་དང་སྣང་ཚུལ་གཅིག་ཏུ་མ་ངེས་པའི་སྤྱོད་པ་སྣ་ཚོགས་བསྐྱངས་དུས་དེ་ནས་ཁོང་ལ་སྒམ་སྨྱོན་ཆོས་རྗེ་འོ་ད་དེ་འདྲས་ཀྱི་མཚན་ཐོགས་སོང་རེད་ཟེར་དེ་འདྲ་ཡོང་གི་འདུག་ད་དེ་ཕྱིས་སུ་ད་སྐྱེས་བུ་དེ་འདྲས་ཀྱི་བརྟག་དཔྱད་བྱས་ཡོང་དུས་འོ་ད་དེ་ཁོང་དེ་ད་སྔོན་མ་གི་ལུང་གིས་ཟིན་པའི་སྐྱེས་བུ་ཞིག་རེད་ཟེར་ཏེ། ལུང་སུས་ཟིན་པ་རེད་ཟེར་ན་གྲུབ་དབང་པདྨ་ཀ་རའི་ལུང་ལ་རྣལ་འབྱོར་དབང་ཕྱུག་ལོ་ལུགས་པ་ནོར་བུ་གྲགས་པའི་མིང་ཅན་ཞིག་དག་གི་ཆོས་སུ་སྐྱེས་ནས་ནི་སྒམ་པོ་ཞེས་བྱའི་དེ་འཛིན་ཅི་རིང་ཚོགས་ཆོས་ཞེས་པ་ཆེ་ལ་ངེས་མེད་ཟོག་པོ་འདྲ། སྤྱོད་པ་ཅི་བྱུང་སྨྱོན་པ་འདྲ། བསྟན་ལ་གནོད་པའི་དགྲ་བོ་འདོད། དེ་འདྲའི་སྐྱེས་བུ་ཡ་མཚན་གྱི་པདྨ་ང་ཡི་ཐུགས་སྤྲུལ་ཡིན་ཟེར་ནས་ལུང་བསྟན་ཡོད་རེད། འོ་ད་དེ་འདྲ་གསུངས་ཀྱང་འདུག་ད་དེ་ལུང་བསྟན་དེ་གཏེར་ཁ་གང་གི་ལུང་བསྟན་ཡིན་དེ་དེ་སྔ་གསལ་ཁ་ཁྱོན་ནས་གསུངས་མི་འདུག་དེ་འདྲའི་ལུང་བསྟན་ཡོད་རེད་ཟེར་ཡ་ཅིག་འདུག་དེ་ནས་རྗེ་སྒམ་པོ་པའི་གི་རྣམ་ཐར་མཁྱེན་གཉིས་མའི་ནང་ལོགས་ལ་ཡང་དབེན་གནས་དཔལ་གྱི་ཟངས་ལུང་གི་བྲག་ལ་ཙན་དན་ཤིང་འཁྲུངས་ཚེ་ཁོ་བོ་བརྟུལ་ཞུགས་སྤྱོད་པའི་རྒྱུ་དེ་འདྲས་ཀྱི་ལུང་བསྟན་ཡོད་རེད་གསུངས་འདུག་ད་རྣམ་ཐར་མཁྱེན་གཉིས་མ་འདི་ཉེ་གནས་ཞང་ཡེ་གིས་མཛད་པ་རེད་དེ་འདྲ་ཡོང་འདུག་འདི་ད་དེ་དཔེ་ཆ་དེ་དེང་སང་མཇལ་ཡ་རྩ་བ་ནས་ཡོད་མ་རེད། འོ་དེ་ནས་དཔེ་ཆ་དེ་མཇལ་ཡ་མེད་དུས་དེ་ནས་ཁུངས་འདྲ་བོ་ཅིག་གཏུག་དུས་ང་ཚོ་གཏུག་དུས་དཀའ་ལས་འདྲ་བོ་ཏིག་ཙམ་འཕྲད་རེད་ད། འོ་དེ་འདྲས་རེད། ད་ཁོང་དེ་ནས་ད་ཁོང་ང་ཟངས་མདོག་དཔལ་རི་འགྲོ་གི་ཡིན་དེ་ལ་གསོལ་བ་ཐོབ་སོང་། དེ་ནས་ཞལ་ཏ་འདྲ་བོ་གནང་ནས་ཐོག་མར་ད་སྒམ་པོ་ཁྲི་ལ་བཞུགས། དགུང་ལོ་10་ནས་19་བར་དུ། དེ་ནས་ད་ཕྱིས་སུ་ཡང་ཞབས་ཏོག་ཅི་རིགས་མཛད་ནས་དེ་དགུང་ལོ་52་བཞེས་པ་རབ་བྱུང་8་པའི་ཆུ་ཕོ་ཁྱི་གི་ལོ་ལ་དེ་ནས་1502་ཀྱི་ལོ་རེད་འདུག་དེ་ནས་པདྨ་འོད་ཀྱི་ཞིང་ཁམས་སུ་དེ་ནས་དཔལ་གུ་རུ་རིན་པོ་ཆེ་ཐུགས་ཀར་སྤྲུལ་པ་བསྡུས་སོང་རེད། འོ་དེ་འདྲའི་ཡིག་ཆ་འཁོད་བསྡད་འདུག་དེ་ནི་ད་སྤྱན་སྔ་ཁྲི་ཐོག་པ་གི་དེ་ནི་ད་གདུང་ཕུད་དེ་ཚོ་དང་ད་དགོངས་རྫོགས་ཀྱི་མཛད་སྒོ་དེ་ཚོ་ཆ་ཚང་མཛད་དེ་སྐུ་གདུང་དེ་ཚོ་དགྱེས་རྡོར་གྱི་སྒོ་ནས་ཞུགས་ལ་བཞེངས། འོ་དེ་འདྲ་སྦྱིན་སྲེག་འདྲ་བོ་དེ་ཚོ་གནང་ཡོང་དུས་དཔེ་རྟེན་རྩ་ཆེན་པོ་པུར་ཁང་དེ་ཚོ་ནང་ལོགས་ལ་དཔེ་ས་གདུང་ལ་དེ་ནི་རྡོ་རྗེ་སེམས་དཔའ་ཡི་གེ་ཧྲཱིཿ་ལ་སོགས་པ་དེ་འདྲ་མང་པོ་བྱུང་རེད། དེ་ནི་གདུང་རྟེན་དུ་དཔེ་གསང་ཆེན་རིགས་བརྒྱའི་ཁྱབ་བདག་རྡོ་རྗེ་འཆང་སྐུ་རྐྱང་ཁྲི་24་པ་ཅིག་བཞུགས། འོ་དེ་ནང་ལོགས་ལ་དེ་ནི་རིང་བསྲེལ་དེ་ཚོ་ཕུལ། འོ་དེ་འདྲ་བྱས་ནས་དེ་ནི་སྤྱན་སྔ་ཁྲི་ཐོག་པ་རེད། མཁན་ཆེན་རྒྱལ་མཚན་དཔལ་བཟང་འོ་ཁོང་རྣམ་པ་གིས་རབ་གནས་དེ་ཚོ་དཔེ་ཆ་ཚང་པོ་གནང་། འོ་དེ་འདྲ་སོང་རེད། ད་སྒམ་པོ་ཁྲི་སྟོན་གྱི་གཏམ་གྱི་ནང་ལོགས་ལ་ཞལ་གདམས་བསླབ་བྱ་དྲིན་ལན་སོགས་གསུང་མགུར་མང་དུ་བཞུགས་པ་རྣམས་བཀའ་འབུམ་ཆེན་མོར་གསལ་ཟེར་དེ་འདྲ་གསུངས་བཞག་འདུག་དེ་སྐབས་དེ་དུས་ཁོང་གིས་ད་བཀའ་འབུམ་ཆེན་མོ་ཟེར་དེ་འདྲ་ཞིག་བཞུགས་བསྡད་ཡོད་ས་རེད། ད་ཕྱིས་སུ་དེ་དཔེ་རྒྱུན་མ་སྤེལ་དུས་ད་ད་ལྟ་ཅི་འདྲ་ཡོད་དེ་རྩ་བ་ནས་བཤད་ཡ་མེད་པ་དེ་འདྲ་ཆགས་བསྡད་འདུག་ད་འདིའི་སྐབས་ལ་ཡང་ཅིག་དོ་སྣང་འདྲ་བོ་ཞིག་དགོས་ས་གཅིག་ལ་དེ་ནས་རྒྱལ་བ་ལྔ་པ་གི་རང་རྣམ་དུ་ཀཱུ་ལའི་གོས་བཟང་པོད་གཉིས་པ་གི་ནང་ལོགས་ལ་དེ་གསུངས་པ་རེད། ད་སྒམ་པོ་གདུང་རྒྱུད་སྒམ་སྨྱོན་དུ་གྲགས་པ་ནང་ཁུལ་མ་སྡོམ་པའི་གནས་དབྱུང་ལ་བརྟེན། ནང་ཁུལ་མ་འཆམ་པའི་ཆེད་དུ་གནས་དབྱུང་རང་ད་བཏང་བའི་ལོ་རྒྱུས་ཁ་གསལ་མི་འདུག་བ། ད་ལྟ་གོང་གི་དེའི་ནང་ལོགས་ལ་ཁོ་རང་མ་ཞུགས་ཕུད་སོང་བས་སོང་རེད་ཅེས་ཀོང་པོ་སོགས་ཕྱོགས་མཐར་བགྲོད་དེ་དྲག་སྔགས་ཀྱི་གདམས་པ་མང་པོ་ཞུས་མཐར་ཆེད་དཔེ་རྣམས་བཤུས་ཏེ་ནང་མི་ཚོ་རྗེ་བཙུན་མི་ལའི་ཨ་ནེ་དང་ཨ་ཁུ་ལྟ་བུ་ཞིག་བཟོ་རྩིས་ལ་དེ་ནས་བསམ་པ་ལ་ཁ་ལ་ལུས་ནས་བང་རིམ་ཤོར་ཏེ་གྲོངས་སོང་རེད། དཔེ་རྣམས་ཀྱང་དེར་ལུས་པ་ལ་གཉེར་པ་རབ་འབྱམས་པ་བློ་བཟང་ཆོས་དར་ཅན་རྒན་གཞོན་གཉིས་ཀྱིས་བཞེངས་བྱུང་བའི་ཁུངས་བཙུན་དངོས་གཙང་ཤ་སྟག་དེ་འདུག་གསུངས་བཞག་འདུག་འོ་དེ་རེད། ད་དེ་རྒྱ་དེ་དགོངས་པ་རྫོགས་ས་དེ་དགོངས་རྫོགས་དེ་ཁྲི་གདུང་ལོ་རྒྱུས་ནང་མི་འདུག་དེ་དངོས་སུ་ད་དེ་དགོངས་པ་རྫོགས་ས་དེ་བང་རིམ་ཆོས་སྡེ་ཡིན་པ་རེད། དེ་སྐབས་སུ་བང་རིམ་ཆོས་སྡེ་དེ་དྭགས་ལྷ་སྒམ་པོ་ཁོང་ལ་ཡང་བསྡུས་བཞག་རེད་ཟེར་ཡོང་འདུག་ད་ཁོང་གནས་དབྱུང་བཏང་ཟེར་དེ་ག་འདྲ་འདྲ་ཅིག་ཡིན་ན། ད་ཁོ་རང་མཛད་སྤྱོད་ལ་བལྟས་ན་གྲྭ་མང་གི་སྔ་ཕྱི་བར་གསུམ་དུ་དེ་ནས་མ་གུས་པ་བྱས་སོང་དུས་འབྲུག་ཆེན་ཁྲི་ལ་གསོལ་དགོས་པ་བྱུང་སོང་བ་རེད་བ། དེ་གདན་སར་མ་བཞུགས་པ་དེ་སྒམ་པོ་ཡིག་ཆ་ནས་གསལ་པོ་ཞེ་དྲག་ཅིག་རེད། ད་སྐུ་ཕྱྭའི་དཔེ་མཛོད་ནང་མཐུན་མི་མཐུན་དེ་མི་འདུག་བ། དེ་ནང་མི་ཤུལ་མེད་བཟོ་རྩིས་བཤད་པ་དེ་ད་ཏག་ཏག་འདྲ་བོ་བསྡད་ཀྱི་ཡོད་དམ་མེད་ན། གང་ལྟར་ཁོང་དྲག་པོའི་འཕྲིན་ལས་འདྲ་བོ་གནང་། འོ་ད་དེ་འདྲ་མཛད་བསྡད་པ་དེ་ནི་རྣམ་ཐར་གཅིག་གི་འགྲོ་སྟངས་འདྲ་བོ་ཅིག་རེད། ད་སྤྱིར་བཏང་ང་ཚོ་རྣམ་ཐར་བཅད་ན་བཟང་ཕྱོགས་རྐྱང་རྐྱང་མ་གཏོགས་ཞན་ཕྱོགས་ཁྱོན་ནས་མི་འདྲ་བ་དེ་ང་ཚོ་གཅིག་གི་རྣམ་ཐར་བྲི་སྟངས་འདྲ་བོ་རེད། དེ་འདྲ་ཆགས་སོང་རེད་བ། ད་ཞན་ཕྱོགས་དེ་ཚོ་མི་མངོན་པ་བྱས་བཞག་རེད། ད་ཡང་དུ་ཀཱུ་ལར་ཟེར་བ་དེ་ལ་རྒྱུ་མཚན་ཡོད་མ་རེད་ཟེར་བ་དེ་ད་ལབ་སྟངས་འདྲ་བོ་མེད་པ་ཅིག་རེད། ད་ན་རྗེ་འདི་ལ་སྐུ་སྐྱེ་ལྟ་བུ་ཕྱིས་སུ་དྭགས་ལྷ་སྒམ་པོ་རང་བདག་སྐྱོང་བྱུང་ཡོད་མ་རེད་དེ་ལ་ཐུག་གི་ཕྱོགས་སུ། འོ་དེ་འདྲ་བྱུང་འདུག་རྒྱུ་མཚན་དེ་རྫ་རོང་པོ་དང་ཡོལ་མོ་བའི་སྐོར་གྱི་ལོ་རྒྱུས་དེ་བྱས་ཡོང་དུས་དེ་ནས་སྒམ་སྨྱོན་སྤྲུལ་སྐུ་ཟེར་ཡ་འདྲ་བོ། སྒམ་སྨྱོན་སྤྲུལ་སྐུ་ཕྱག་རྡོར་ནོར་བུ་ཟེར་ཡ་འདྲ་བོ། འོ་ད་དེ་ཚོ་དེ་འདྲ་གི་ལོ་རྒྱུས་ཡོང་བསྡད་ཀྱི་འདུག་རྒྱུ་མཚན་དེ་རིག་འཛིན་ཡོལ་མོ་བ་ཤཱཀྱ་བཟང་པོ་དེ་ཚོ་དཔེ་བཀའ་བརྒྱུད་བསྟན་པར་མཛད་མཁན་ཆེན་པོ་རེད་བ། ཕྱིས་སུ་ཡིན་ན་ཡང་དེ་ནས་ལ་ཐུག་ཏུ་ཆོས་རྗེ་སྒམ་སྨྱོན་གྱི་སྤྲུལ་སྐུ་འོ་དེ་འདྲ་ཡོད་པ། དེ་ཡིན་དུས་དེ་ལྔ་པ་ཆེན་མོ་གི་རང་རྣམ་ནང་ལོགས་ལ་གསལ་བོ་རེད། རིག་འཛིན་ཡོལ་མོ་བའི་གཅུང་སྒམ་སྨྱོན་སྤྲུལ་སྐུ་ཟེར། འོ་དེ་འདྲ་ཟེར་ཡོང་གི་འདུག་དེ་ནས་ཕྱིས་སུ་ན་སྒམ་སྨྱོན་སྤྲུལ་སྐུ་དེ་གཙང་ལ་ཐུག་གི་ཟངས་བཟང་དང་ཐང་སྟོང་རྒྱལ་པོ་ཕྱག་བཏབ་པའི་གཅུང་རིན་པོ་ཆེ་ཚོ་ཚོར་འོ་བདག་པོ་བརྒྱབ་བསྡད་པ་ཡིན་པ། འོ་ད་དེ་འདྲ་ འདྲ་གི་སྐོར་དེ་དེ་འདྲ་ཡོང་བསྡད་ཀྱི་འདུག་ད་འདི་སྐབས་སུ་དྭགས་སྨན་སྒོམ་རྡོ་རྗེ་རྒྱལ་མཚན་ཟེར་ཡ་བྱུང་འདུག་དྭགས་པོ་ལས་དྭགས་པོ་གྲོ་ལུང་འཁྲུངས་ནས་ད་དྭགས་ལྷ་སྒམ་པོ་ཆོས་སྒོར་ཞུགས་ནས་བས་བཀའ་བརྒྱུད་གཞུང་སྐོར་དེ་ཚོ་གསན། གསོ་བ་རིག་པ་ལ་སྦྱངས་ནས་བས་འཕྲིན་ལས་ཆེན་པོ་ཡོད་བསྡད་པ་ཅིག་དེ་ནས་རྗེ་ད་མཉམ་མེད་སྒམ་པོ་པ་ནས་བྱས་ཏེ་གསོ་རིག་གི་རྒྱུན་འཛིན་དེ་འདྲ་ཅིག་ཆགས་བསྡད་པ། སྒམ་པོ་པའི་གི་གསོ་རིག་གི་རྒྱུན་འཛིན་ཆགས་བསྡད་པ། ཆུ་དང་གསོ་རིག་གཉིས་ཀ་ལ་མཁས་པའི་སློབ་མ་བསྐྱངས་བསྡད་པ་དེ་འདྲ་ཅིག་བྱུང་འདུག་འོ་གསོ་རིག་གི་ཁོག་དབུབ་ཀྱི་ནང་ལོགས་ལ་བཀའ་བརྒྱུད་པའི་གྲུབ་མཐའི་རིང་ལུགས་པ་དྭགས་སྨན་སྒོམ་རྡོ་རྗེ་རྒྱལ་མཚན་གྱི་སློབ་མ་དྲང་སྲོང་དོན་གྲུབ་དར་ཟེར་ཡ་དེ། འོ་འདི་སྔ་འགྱུར་གྱི་གཏེར་ཡིན་སྟོན་པ་དེ་མི་རབས་གསུམ་པ་ཀརྨ་ཆོས་གྲགས་རྒྱ་མཚོའི་བླ་སྨན་དང་སྨན་གྱི་སློབ་དཔོན་དུ་བསྐོ་བཞག་གནང་སྟེ་ཇི་སྙེད་རྫོགས་པའི་འཚོ་བྱེད་པད་མ་དཀར་པོ་ཟེར་དེ་ཡོང་འདུག་འོ་འདི་ཟུང་དཀར་བློ་གྲོས་རྒྱ་མཚོ་ཡབ་ཚུན་དུ་སྐབས་ཀྱི་དེ་འདྲ་ཡོང་གི་འདུག་འདི་སྐབས་སུ་ད་དེ་འདྲའི་གི་སྐྱེས་བུ་ཅིག་བྱུང་ཡོད་པ་འདྲ་འདུག་ད་དེ་ཡིན་དུས་དྭགས་པོ་གསོ་རིག་གི་ལོ་རྒྱུས་འདྲ་བོ་ཤེས་དགོས་ན་ད་དེ་ཚོ་ད་བྲལ་ཐབས་མེད་པ་ཅིག་རེད། ད་འདི་སྐབས་སུ་བཀའ་བརྒྱུད་གཅིག་གི་གནས་སྟངས་འདྲ་བོ་ཅིག་ག་འདྲ་ཆགས་བསྡད་ཡོད་རེད་ཟེར་སོང་ན། དེ་དཔའ་བོ་གཙུག་ན་བྲལ་བའི་ཆོས་འབྱུང་མཁས་དགའི་ནང་ལོགས་ལ་གྲུབ་ཆེན་ཆོས་འཕེལ་སྐབས་ལ་དེ་གསུངས་གནང་འདུག་དེ་སྔོན་གྱི་ཕག་མོ་གྲུ་པའི་གི་སློབ་མ་གྲུབ་ཐོབ་ཉ་རི་སེར་པོ། འོ་དེ་འདྲ་གི་རྣམ་འཕྲུལ་ཡིན་པ་དངོས་གནས་གསལ་བར་དྲན་མཁན། འོ་དེ་སྤྱིར་གྱི་རང་བྱུང་གི་ཐུགས་དམ་ཤར་བསྡད་པ་རེད་དེ། རྩ་བའི་བླ་མ་དེ་རྗེ་དུམ་པ་འཛིན་འདུག་རེད། ཁམས་ཀྱི་ཆུ་བོ་ཞེས་ཆེན་པོ་གཅིག་ལ་ཡོད་དེ་ནམ་མཁའ་ལ་འཕུར་སོང་དུས་དེ་ནི་ཆུ་བྲུ་བ་ཐོག་རེད། ད་སྐབས་འདི་དུས་མཚུར་ཕུ། དེ་ནས་ནག་ཕུ། ཀརྨ། འབྲི་གུང་མཐིལ། གདན་ས་མཐིལ། སྒམ་པོ་སོགས་བཀའ་བརྒྱུད་ཀྱི་གདན་ས་ཕལ་ཆེར་གྱི་ཆུ་རྒྱུན་གྱུར་སོང་རེད། བཀའ་བརྒྱུད་ཀྱི་ཆུ་རབས་ཆད་པར་ཉེ་བ་ན་དེ་གྲུབ་ཆེན་ཐོག་འདི་ཟང་ཟིང་གི་རྗེས་ཆོས་ཀྱི་སྒྲུབ་ཚུགས་བརྟུལ་ཞུགས་སོགས་ཀྱི་སྟེང་ནས་ཐམས་ཅད་སྒྲུབ་བརྒྱུད་ཀྱི་བསྟན་པ་སྤེལ་བས། འོ་དེ་ནས་བསྟན་པ་ལ་བྱ་བ་ཟླ་མ་མཆིས་པར་མཛད་དོ་དུ་གསུངས་པས། ད་འདི་སྐབས་དེ་ནང་ལ་བཀའ་བརྒྱུད་ཀྱི་གདན་ས་ཕལ་མོ་ཆེ་དེ་ཡང་དེ་དགེ་ལུགས་ཀྱི་ཆོས་རྒྱུན་དེ་ཤུགས་ཆེན་པོ་ཞིག་དར་སོང་རེད་འདུག་གདན་ས་དེ་ཡིན་ན་རེད། འབྲི་གུང་དེ་ཡིན་ན་རེད། དེ་ཚོ་ཚང་མ་ལ་དེ་འདྲས་ཅིག་སྐབས་རེད་འདུག་དེ་ནས་དྭགས་ལྷ་སྒམ་པོ་ལ་འོ་དེ་དགེ་ལུགས་ཀྱི་ཆོས་རྒྱུན་འདྲ་བོ་ད་ད་གིན་དེ་ནས་མཁན་ཆེན་དེ་ཚོ་སྐབས་ནས་བྱས། འོ་ད་དེ་འདྲས་འདྲ་བོ་ཅིག་ད་ར་སྒྲུབ་བརྒྱུད་རང་དེ་ཡང་ཤུགས་ཆེན་པོ་ཞིག་མར་ཉམས་སོང་བ། དེ་ནས་ཉམས་དང་ཉམས་བཞིན་པ་འདྲ་བོ་དེ་འདྲས་ཅིག་ཆགས་ཡོད་ས་རེད། དེ་ནས་ཁོང་གི་འཕྲིན་ལས་ལ་བརྟེན་ནས་ཡར་ཡང་ཡར་ཡར་ཡར་འདྲ་བོ་དེ་འདྲས་ཕྱིན་པའི་གི་ལོ་རྒྱུས་ཤིག་ཡོང་གི་འདུག་བ། ད་དེ་ཁོ་སྤྱི་བཏང་མི་རྟག་པ་རེད། དར་རྒུད་རེད། འཕེལ་འགྲིབ་རེད། དེ་འོ་ཡོད་ཡོད་པ་ཅིག་རེད་བ། ད་དེ་གི་ཡང་ལོ་རྒྱུས་དེ་ཚོ་ཤེས་དགོས་ཡ་ཅིག་རེད་འདུག་བ། ང་ཚོ་དེ་སྔོན་མ་ག་འདྲ་ཡིན་ན་ད་ལྟ་ད་ག་ལྟར་ཡིན་པ། ད་ལྟ་གང་ཡིན་པ་དེ་སྔ་མོ་ནས་ཡོད་བསྡད་པ་ཅིག་དེ་ཚོ་འཕེལ་འགྲིབ་དང་དར་རྒུད་དང་ཁྱོན་ནས་མེད་བསྡད་པ་ཅིག་ང་ཚོ་མང་ཆེ་གི་ཀླད་པའི་ནང་དེ་འདྲ་ཡོད་རེད་དེ། ད་དོན་དངོས་ཀྱི་སྤྱི་ཚོགས་ཀྱི་འཕེལ་རིམ་དང་འགྱུར་བ་རེད། དེ་ཚོ་ནང་དེ་འདྲ་ཆགས་ཡོད་མ་རེད། ད་སྐབས་སུ་ཚོ་ཕྱི་ནང་རྒྱུ་རྐྱེན་མང་པོ་ཅིག་ལ་བརྟེན་ནས་ད་འགྱུར་ལྡོག་མང་པོ་ཅིག་འགྲོ་བསྡད་པ། འོ་ད་དེ་འདྲ་ཅིག་རེད། ད་འདི་སྐབས་དེ་དུས་ད་བཀའ་བརྒྱུད་ཀྱི་བསྟན་པ་ལ་ཡང་འཕྲིན་ལས་ཆེ་ཤོས་ཅིག་རྫ་སྨྱོན་ཧེ་རུ་ཀ་རལ་པའི་རྒྱན་ཅན་དེ་ད་འཁྲུངས་གནང་རེད་བ། རབ་བྱུང་8པའི་ཆུ་སྤྲེལ་ལོ་ལ། ད་རབ་བྱུང་སྙན་བརྒྱུད་ཀྱི་ཆོས་འཁོར་མཐའ་དག་ལ་སྦྱངས་ནས་བདེ་མཆོག་སྙན་བརྒྱུད་ཡིག་ཆ་ཐམས་ཅད་ཕྱོགས་བསྒྲིགས་བྱས། ཁ་སྐོང་གནང་། གསེར་གྱིས་བྲིས་པའི་གླེགས་བམ་12དེ་ཚོ་བཞེངས་ནས། ད་རས་ཆུང་སྙན་བརྒྱུད་ཀྱི་བསྟན་པ་གཞིར་བཞེངས་སུ་མཛད་ནས། ད་འབྲས་བུ་ཕྱི་ཚུལ་ལ་མི་རེ་བའི་དེ་སྟོང་ཐུན་དང་གྲུབ་ཐོབ་ཀྱི་ལམ་པའི་སྒོ་ཡངས་པོ་ཕྱེས་རེད་བ། འོ་དེ་ནས་བཀའ་བརྒྱུད་རིན་པོ་ཆེ་གི་བསྟན་པ་གི་འཕྲིན་ལས་ནམ་ཡང་མི་ཉམས་པའི་གོང་འཕེལ་དུ་ཆེད་དུ་དམིགས་ནས། དེ་ནས་ཤིང་ཡོས་ཀྱི་ལོ། ད་སྤྱི་ལོ་བྱས་ན་སྤྱི་ལོ་1495གི་ལོ་ལ། དེ་ནས་རྗེ་བཙུན་མི་ལའི་གི་རྣམ་ཐར་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་སྟོན་ཟེར་མཁན་བརྩམས་གྲུབ་ནས། དིང་རི་ད་ལྟ་ཤེལ་ཕུག་ན་འདམ་ལ་དེ་ནས་པར་དུ་བརྐོས་ནས་ད་ཆོས་སྦྱིན་ཅིག་གནང་སོང་དུས། དེ་ནས་རྗེ་བཙུན་མི་ལའི་མགུར་འབུམ་ཟེར། ད་བཀའ་བརྒྱུད་ཙམ་མ་ཟད་པའི་གྲུབ་མཐའ་རིས་སུ་མ་ཆད་པ་ཚང་མ་གི་ད་ཚོར་རྒྱུ་གོ་རྒྱུ་ཡོད་པའི་གི་འོ་ད་དེ་འཕྲིན་ལས་འདྲ་བོ་དེ་སྐབས་དེ་དུས་བྱུང་སོང་བ་ཅིག་རེད། ད་དེ་ཁྱོན་ཡོངས་ཀྱི་གནས་སྟངས་འདྲ་བོ་དེ་ཡང་རོབ་ཙམ་ཞིག་ཤེས་དགོས་ཀྱི་ཡོད་རེད་པ།